ཞིག་ནི་ངའི་སེམས་ནས་སེ་ལོབ་དེ་འདྲ་མ་བསམ་འདུག་ད་ང་མི་ཆུང་ཆུང་ཟིག་སྐད་ཆ་ཆེན་པོར་ཆགས་འགྲོ་ད་དོ་དགོང་། ཡིན་ནའང་ངོ་ན་དྲན་ནི་ངས་ཁོང་ཚོ་ལ་དེ་རྟོགས་པ་སེམས་ནས་སེ་ལོབ་དེ་འདྲ་མ་བསམ་འདུག་བོད་ཀྱི་མཁས་པ་ཟིག་གལ་སྲིད་མཁས་པ་ཡང་དག་པ་ཟིག་ཡིན་ན། དངོས་གནས་དྲང་གནས་ཀྱི་ད་ཆོས་དང་རིག་གཞུང་དེ་རྒྱུན་འཛིན་ཡག་པོ་བྱེད་ཅིག་ངས་ཀྱི་བོད་ཀྱི་ཆོས་དང་རིག་གཞུང་ཚོ་རྒྱུ་དེ་ཟླ་གཅིག་ཏུ་སྦྲེལ་དུ་ཡོད་ད། རིག་གཞུང་ཕར་འཇོག་ནས་ཆོས་ཚུར་འཇོག་ནས་དེ་ལ་ངོ་བོ་ཐ་དད་དུ་ཕྱེ་བ་མ་རེད་ད། ཁོ་ཟླ་གཅིག་ཏུ་སྦྲེལ་དུ་ཡོད་རེད། ག་རེ་རེད་ཟེར་ན་ངས་ཀྱི་དཔེ་འདྲ་ཞིག་གི་ནང་པ་སངས་རྒྱས་པའི་ཆོས་ལ་ག་འདྲ་ཟེར་གི་མདོ་སྔགས་ག་སེ་སྒོ་ནས་བལྟ་དགོས་ན་ད་ཡ་ཆ་ཚང་ལོ། བོད་འདི་དང་བལྟ་གི་ད་ལས་རིག་གཞུང་འདི་དང་། འོ་དེ་ཟླ་གཅིག་ཏུ་འདྲེས་དུ་དེ་ཡིན་དུས་དེ་ལ་གཅིག་གཅིག་རྫོགས་གི་རེད། དངོས་གནས་དྲང་གནས་གི་ད་རྟོགས་པ་སེ་འོང་མདོག་མདོག་གི་ཡིན་ནི་ད་སྐད་ཆ་ཅིག་གཅིག་རྫོགས་གི་རེད། ད་བོད་གི་ཆོས་འདི་རིག་ཆོས་ལུགས་འདི་དག་ད་དགེ་འདུན་པ་རྣམ་པ་ལ་ཏེས་ཏེས་སེ་ཁོང་རྣམ་པས་ཤེས་མཁྱེན་འགྲོ་ད་བསམ་སར་ད་ང་སོ་སོའི་བསམ་ནི་བསམ་ཚུལ་རང་སོ་སོའི་བསམ་ཚུལ་ཡིན་ཡང་ཏེ་འོང་མཐའ་གཅིག་ཏུ་ཁོང་རྣམ་པ་ཚོ་ལ་སྡུག་ཅག་རེད་ཟེར་རྒྱུ་མ་རེད་ལེ། ད་སོ་སོ་གོ་འོང་མི་སོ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 ་སེམས་ཚོར་དང་སྣང་བ་འདྲ་མ་ལེ། རང་སྣང་བ་མ་འདྲ་དུས་དེ་དེ་ཁོང་རྣམ་པ་གི་གལ་སྲིད་ཀྱི་དངོས་གནས་དྲང་གནས་བོད་མི་རིགས་ཀྱི་མཁས་པ་ཟིན་སྣེ་ཁྲིད་མཁན་ཟིག་ཡིན་ན། ད་ཅི་བཟོ་དགོས་རེད། དངོས་གནས་སྣེ་ཁྲིད་པ་ཡང་དག་པ་ཟིན་ན་ད་དེ་ཚོ་ལ་བདག་སྐྱོང་བྱེད་སོ་སོ་འགོ་ཁྲིད་འདུག་སོ་སོ་ངེད་ཀྱི་དབུ་ཁྲིད་འདུག་ནི་ར། དབུ་ཁྲིད་བཟོ་ད་དབུ་ཁྲིད་འདུག་ནི་སོ་སོ་འགོ་ཁྲིད་འདུག་དེ་ཚོ་ལ་བདག་སྐྱོང་ཡག་པོ་ཟིག་ད་ཅི་དངོས་གནས་དྲང་གནས་ཀྱི་བོད་མི་རིགས་འདི་ལ་ཉམས་ཆག་སྐད་ཡིག་ཉམས་ཆག་དང་ནང་ད་ཆོས་དང་རིག་གཞུང་ཉམས་ཆག་འགྲོ་བཞིན་པའི་སྐབས་དེ་ལ་བདག་སྐྱོང་བྱེད་དོན། མིང་དང་དོན་མཚུངས་པའི་མཁས་པ་རེད་བསམ་དུ་ངའི་བསམ་ཚུལ་ངོ་ཚོ་ལས་དྲང་པོ་ཡིན། དེ་ཡིན་དུས་དེ་ལ་ངས་ཀྱི་དཔེ་འདི་ཆ་བཞག་དུས་ནམ། ད་མི་རབས་གཅིག་ལ་ཆ་བཞག་རུང་། ད་ཚེ་མི་རབས་གཉིས་སྟེང་ལ་ཆ་བཞག་ན། མི་རབས་གཉིས་སྟེང་ལ་ད་དཔེ་འདི་ཆ་བཞག་དེང་སང་མང་ཆེ་དོ་ད་100་ནང་ནས་50་དེ་སྦྲགས་སྐད་རྒྱག་འགྲོ་རེད་ལ། རེད་ལ། ངོ་ཚོ་ལོ། རེད། 50་དེ་བོད་སྐད་འོ་དེ་འདྲ། 50་དེ་རྒྱ་སྐད་འདྲེས་དེ་འདྲ། ད་དེ་ཤེས་ཡོང་རེད་ལ། རེད། དེ་ཤེས་ཡོང་དུས་དེ་ལ། ད་ངས་དེ་འདྲ་བསམ་བློ་སྐབས་འགའ་དེ་འདྲ་བསམ་བློ་གཏོང་ན་དེ་འདྲ་ཤེས་ཡོང་དུས་དེ་ལ། ད་དེ་ནི་མི་རབས་ད་ཚེ་གནས་དང་མི་རབས་གཅིག་ས་ཕི་གི་ཡུལ་ལས་ན་མི་རབས་གཉིས་པ་ས་ཡུལ་ལས་ན། མི་རབས་གཉིས་པ་ས་ཡུལ་ལས་ན། ཨ་ཁ་ཉི་མ་ཚེ་ལ་སྦྲགས་སྐད་ད་མི་རྒྱག་ན་ཁ་ཐུག་ཁོ་རང་ཁོ་རྒྱ་གི་གཤིས་ཀ་ལ་འཇོག་རྒྱ་སྐད་རྐྱང་རྐྱང་ཆ་ལས་ན། ཚར་ཚར་རེད། དེ་ནི་བརླག་ཚར་རེད་ལེ། བོད་རིགས་ཚོ་ཁོ་ལ་མིང་འདོགས་འདུག་ས་ཁྱད་ཆོས་ཁེ་བསྡད་མི་ད་ལེ་ཡ། ཁེ་བསྡད་ཡོད་མ་ལེ། བསྡད་མེད་དུས་དེ་ལ་དེ་ནི་དངོས་གནས་དྲང་གནས་ཀྱི་ད་ད་ལྟ་ཏེ་སི་ཁོ་རྩེ་སྐྱེ་རྫོགས་གི་རེད། ར་མ་ལུག་ཁིས་འདྲེས་འདི་དུས་དེ་ལ་ད་རྩིས་སོང་དུས་ནི་བོད་ཁིས་50་དེ་བོད་ཁིས་རྒྱག་དོ་རེད་ད། རེད་ལ། རྩིས་སུ་གྲྭ་པར་བའི་གི་རེད་ད། རེད། རང་ཡ། ཉི་མ་ཚེ་ལ་དེ་ཡ་ཕར་སྐྱོར་འདུག་ནི། ཆ་ཚང་ལ་རྒྱ་སྐད་རྐྱང་རྐྱང་རྒྱབ་ལས་ན། ད་ག་རེ་ཆགས་དེ་རེད་ཟེར་ན་ངས་ཀྱི་དཔེ་ལ་ནང་དཔེ་འོག་པ་ནང་བཞིན། ལྕམ་སྐུ་ཞབས་ཀྱི་ཕེབས་སྟངས་དེ་མི་ཤེས། བུ་མོ་རང་གི་འགྲོ་སྟངས་དེ་བརླག་ཟེར་ཡ་ཆེ་བར་དཔེ་ཟེར། དེ་རྒྱུ་མཚན་ག་རེ་རེད་ཟེར་ན་ངས་ཀྱི་དཔེ་མཚོན་ལྕམ་སྐུ་ཞབས་ལྕམ་སྐུ་ཞབས་ཧ་གོ་རེད་ལེ། རེད། བུ་མོ་གཡོག་མོ་དེ་ཚོའི་བསམ་དུས་དེ་ལ་ལྕམ་སྐུ་ཞབས་ལ་གི་ལེན་འདོད་བྱེད། ལྕམ་སྐུ་ཞབས་དེ་ད་ཅིག་དེའི་ལེན་འདོད་བྱེད་དུས་དེ་ལ་ད་དེའི་ཕེབས་སྟངས་དེ་མི་ཤེས་ལྕམ་སྐུ་ཞབས་འགྲོ་སྟངས་དེ། དེ་ནི་ཉི་མ་ཚེ་སོ་སོ་གཡོག་མོ་རེད་ལེ། སོ་སོ་གཡོག་མོ་རང་གི་འགྲོ་སྟངས་དེ་བརླག་ཟེར་ཡ་ཆེ། རེད། འོ་དེ་དངོས་གནས་དྲང་གནས་ཀྱི་ཉི་མ་ཚེ་ལ་བོད་བོད་མིན་པ་རྒྱ་རྒྱ་མིན་པ། ཡ་རྒྱ་རེད་ཟེར་ན་ཁོ་རྒྱ་མ་ལེ། རྒྱ་མ་རེད་ལེ། རྒྱ་མ་རྒྱུ་མཚན་ཅི་རེད་ཟེར་ན་ཁོ་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཐོབ་ཐང་ལག་ཁྱེར་གྱི་མགོ་ལ། མི་རིགས་བཟོ་དུས་ཁོ་བོད་རིགས་ཟེར་ཡོད་རེད་ལ། རེད། ད་ཐོབ་ཐང་ལག་ཁྱེར་དེ་མགོ་ལ་དང་པོ་ཚོ་ངོ་ཚ་གི་རེད་ལ། རེད། གཞན་དག་ངོ་མ་ཚ་ན་ང་ཐོབ་ཐང་ལག་ཁྱེར་དེ་མགོ་ལ་མི་རིགས་ཟེར་གི་འདུག་ང་བོད་རིགས་ཟེར་གི་ད་བསམ་བསམ་སོང་། ད་དེ་མགོ་ལ་ངོ་ཚ་འོང་སོང་གི་རེད་རང་ཡ། རེད། ངོ་དེ་མགོ་ལ་ངོ་གནོང་དགོས་ས་ཆགས་ཀྱི་རེད་བསམ་ད། ད་དེ་ནི་འདི་དེ་ལ་དངོས་གནས་རང་གཞན་རང་སོང་ཚང་མ་གི་ད་ཅི་བཟོ་གི་རེད། ཉག་ཕྲ་པོ་ཨོ་ཟེར་ལ་ད། ཕ་མ་ཁི་གིན་ན་བུ་རྒྱུད་ཁི་ལ་ད་ཁ་ཤས་གི་ཨོ་ད་དེང་སང་དུས་ཚོད་ལ་ད་ཅི་བཟོ་གི་རེད། ཨོ། བོད་ཡིག་བེད་སྤྱོད་འོ་མ་སི། བོད་ཡིག་གི་ཟ་མ་འོ་མ་སི། ད་རྒྱ་སྐད་དང་རྒྱ་ཡིག་དེ་ཡག་པོ་སྦྱོང་འདུག་ད་ད་འགྲིག་ཚར་རེད། དེ་ཁྲོམ་པའི་ནང་གི་སྦར་བ་གི་བསམ་བློ་གཏོང་དུས་སོ་སོ་གཅིག་པོར་ཟེར་གི་བསམ་བློ་དེ་ཁྱབ་ཆུང་པོ་ས་པོ་ཆགས་ཚར་བསམ་འདུག་སྐད་ཆ་དེ་འདྲ་བཤད་ན་ཐབས་སྐྱོ་བོ་ས་པོ་རེད་ངོ་། སོ་སོ་ལ་མི་རིགས་ཀྱི་རྩིས་ཟེར་གི་ད་ཅི་བཟོ་གི་བྲོ་བ་མེད་དེ་རེད། ད་སྐད་ཆ་དེ་གི་ལབ་ན་ངོ་བ་རེད། ངས་ངོ་ཚོ་ལ་སོ་སོ་ཡིན་ན་ད་ལྟ་བར་དུ་མི་ཚོ་སོ་སོ་ནས་འགོ་བཙུགས་གི་རེད། སོ་སོ་ནས་དེ་འདྲ་བཤད་མྱོང་མེད། དངོས་གནས་དྲང་གནས་ཀྱི་ནམ་ཞག་རྒྱུན་དུ་ཡིན་ན་ད་ཅི་བཟོ་གི་རེད། མི་ཚེ་གི་སྐད་འཕྲིན་ནང་ལོགས་ལ་ཕན་ཚུན་ལ་ཡིག་བསྐུར་ན་ཕར་ལོགས་ཀྱི་ཚོ་རྒྱ་ཡིག་བསྐུར་འོང་དུས་ངས་ཕར་བོད་ཡིག་བསྐུར་རྒྱུ་ད་ལས། རྒྱ་ཡིག་ཏེས་ཏེས་ཧ་གོ། རྒྱ་ཡིག་སྦྱོང་མྱོང་། ཡིན་ན་ཕར་བོད་ཡིག་བསྐུར་རྒྱུ་ད་ལས། ཕར་ལོགས་ཀྱི་སྐབས་སྐབས་ལ་ཚོ་བོད་སྐད་རྒྱག་འོང་དུས་དེ་ལ་དེའི་ནང་ལོགས་ལ་ད་ཅི་བཟོ་གི་རེད། ཕར་ཙེ་བོད་སྐད་འདྲ་གཙང་མ་ཨོ་ཧོ་ན་སང་ཕར་བོད་སྐད་རྒྱག་ཁ་བས་ལས། ང་ཚོ་ལ་སོ་སོའི་གང་ཐུབ་ཅི་ཐུབ་ཟེར། ད་མི་རང་རང་སོ་སོའི་ངལ་ཁེལ། མི་རང་རང་མི་རེ་རེ་ངོས་ནས་ད་སོ་སོའི་ཕྲག་ཐོག་ལ་བབས་པའི་ཡོང་གི་རེད་རོ་རེད་ལ། རེད་ལ། དེ་ཡིན་དུས་དེ་ལ་དེ་ཡག་པོ་ཟེར་སོ་སོའི་འཁོར་དང་། མི་རེ་རེ་ངོས་ནས་ད་གནས་འབྱུང་ཚར་རེད་བསམ་འདུག་ལས་ཀ་རེད། ཡག་པོ་འབྱུང་ཚར་རེད་བསམ་འདུག་ལགས་སོ་ལགས། ང་ཚོ་དེ་ཡིན་དུས་དེ་ལ་ད་ངས་ཁྱེད་ངོ་མ་དྲང་པོའི་སྐབས་སྐབས་ལ་བསམ་བློ་གཏོང་དུས་དེ་ལ་ད་གནས་ག་ཚོད་གནས་ཤོང་ན་བསམ་འདུག་ ངོ་མ་ད་དེང་སང་དུས་ཚོད་ལ་ལྟ་དགོས་ན་ནི་རྒྱུན་རིང་པོ་ཟིག་ཨ་ཡོང་གནས་ཤིག་ཨ་ཡོང་ན། ད་དངོས་གནས་དྲང་གནས་ཀྱི་བསམ་འདུག་དེ་སྐོར་སེམས་ནང་ལ་ན་ཟུག་ཙེ་བཏང་འོང་འདུག་ད། ལགས་སོ། ངོ་མ་རེད། ང་མི་ཆུང་ཆུང་ཟིག་རེད་བསྡད་ན་གི་བསམ་བློ་ཆེན་པོ་ཟིག་ད་ཙི་ས་ཟིག་དེ་གཏོང་དེ་ལས་བཟང་རེད་ར། དེ་འདི་དེ་ལ་དངོས་གནས་དྲང་གནས་ཀྱི་ངས་ཁྱེད་བོད་ནང་དཔེ་འདྲ་ཆ་བཞག་བསྡད་ན་ངས་ཁྱེད་ཀྱི་བོད་ཀྱི་མཁས་པའི་གྲྭ་པ་རྣམ་པའི་ནང་ལ་དགེ་བའི་བཤེས་གཉེན་རྣམ་པའི་ནང་ལ་མཁས་པ་ནང་ལོགས་ལ་ཆ་བཞག་ན་དཔེ་འདྲ་ཆ་བཞག་ན་ད་ཚེ་མདོ་སྨད་སེར་ཤུལ་དགོན་མཁན་པོ་དགེ་བཤེས་འཇམ་དཔལ་ལགས་ད་ཞིང་ཕེབས་ཚར་རེད་ལེ། རེད། 2019ལོ་ཞིང་ཕེབས་དགོངས་པ་རྫོགས་སོང་ང་། ཁོང་ལྟ་བུ་གི་ཡིན་ན་ད་ཁྱེད་ཚོ་གི་མི་རིགས་ཀྱི་དེ་སྐད་ཡིག་གི་སྐོར་ལ་ཡིན་ན་འདྲ་སེམས་ཁུར་རོགས་རེད། ད་གང་ཅིའི་ཐད་ནས་སེམས་ཁུར་ཡོང་མཁན་གྱི་མི་ཞིག་རེད་ལེ། དཔེ་ཆ་ཐོས་པ་རྣམ་པ་གསུམ་ཡོང་མཁན་ཞིག་རེད་ལེ། དང་པོ་བསམ་ཕོད་པ། དེ་ནས་ཤེས་ཕོད་པ། དེ་ནས་སྒྲུབ་ཕོད་པ་གསུམ་ཡོང་མཁན་ཞིག་རེད་ལེ། ཀྱང་ཁྱེད་དངོས་གནས་དྲང་ནས་དེ་འདྲ་རེད་ལེ། དེ་ཁོང་ལྟ་བུ་ལ་ཧ་ལས་དགོས། མདོ་སྨད་ནང་ལོགས་ནས་ད་སྐད་ཡིག་གི་འབོད་སྐུལ་བྱེད་མཁན་གྲས་ཆེ་ཤོས་ཤིག་རེད་དོ་རེད་ལེ། དངོས་གནས་དྲང་ནས་ཁོང་གིས་དེ་འདྲ་གསུངས་ཀྱང་ངས་ཉིན་ན་རྒྱག་མྱོང་། ལགས་སོ། སྐད་ཡིག་གི་སྐོར་ལ་དངོས་གནས་དྲང་གནས་ཀྱི་ད་སྒྲ་ཁྱི་དེ་མ་རྒྱག་ད་སྒྲ་ཁྱི་མང་ཆེ་ཤོས་དེ་སྒྲ་ཁྱི་རྐྱང་རྐྱང་ཆགས་འདུག་ད་100ནང་ནས་50དེ་སྒྲ་ཁྱི་ཆགས་འདུག་ད་དེ་དངོས་གནས་དྲང་གནས་སེམས་སྐྱོ་བོ་རེད་ད་གསུངས་འདུག་ཁོང་གིས། ལགས་སོ། དེ་ནི་ངས་ཀྱི་བོད་ཡིག་བྲིས་ན་བོད་ཡིག་དེ་ཅི་ཟོ་གི་ཡིག་འབྲུ་འགྲོ་སྟངས་འོ་ལེ་སི་དེ་དག་ཆ་འོ་ལེ་སི་འདི་མཐོང་མི་ད་སི། ད་དེ་སེམས་ཕམ་པོ་ནས་རེད་གསུངས་རེད། དེ་ནི་ངས་ཀྱི་ཡར་རྡོག་ཐོག་ལ་ཆ་བཞག་ན་ད་སྙན་གྲགས་རིན་པོ་ཆེ་དེ་གསུངས་རེད་ལེ། སྐད་ཡིག་གི་སྐོར་དང་མི་ཅི་ཟོ་གི་རིམ། ད་ནང་ཆོས་ཀྱི་སྐོར་དེ་གསུངས་རེད་མ་གཏོགས་དེ་མ་གཏོགས་ཀྱི་བོད་ཀྱི་ཅི་ཟོ་གི་ད་བླ་མ་དགེ་བའི་བཤེས་གཉེན་ནང་ལོགས་ལ་ངས་སྐད་ཡིག་གི་སྐོར་ལ་དེ་སྲིད་གསུངས་ཤིག་ད་ནང་ངས་མཐོང་ཤིག་མི་ད་ཡིན་ན་ཁོ་ད་མི་ཟོ་ཅི་དང་ཅི་ཟོ་གི་རུ་སོ་སོའི་མ་ཤེས་ཤེས་རྒྱ་མང་ཟོ་རུང་བོང་གུ་མ་ཚེབ་ས་ཆ་མང་ཟོ་རུང་ང་གི་མ་ཤེས་དེ་ལེན་གྱི་ར་རུང་ཡིན་ན་ངས་མཐོང་ཚུལ་ལ་ཚོ་བོད་ཀྱི་བླ་མ་དགེ་བའི་བཤེས་གཉེན་རྣམ་པ་ནང་ལ་སྐད་ཡིག་གི་སྐོར་ལ་གསུངས་བསྡད་མཁན་དགེ་བཤེས་འཇམ་དཔལ་བློ་ཤེས་དང་རྒན་ཤེས། སྙན་གྲགས་རིན་པོ་ཆེ་ཁོང་རྣམ་པ་གཉིས་ཀྱིས་དེ་གསུངས་འདུག་མ་གཏོགས་ཀྱི་དེ་མིན་པའི་ངས་དམིགས་བསལ་གྱི་མཐོང་མ་སོང་། ད་ནང་ཆོས་ཀྱི་སྐོར་ལ་ཡ་གཞུང་བཀའ་པོད་ལྔ་ཁྲིད་ན་འདྲ་ད་མདོ་སྔགས་ཆ་ཚང་ལ་ཁོ་ཁྲིད་ལེ་རེད་ལེ། རེད་ལ། ཁྲིད་རེད། ད་དེ་ཡིན་དུས་དེ་ད་ངས་ཀྱི་སྐྱོ་ཤོས་ཟེར་ལ་ད་ཅི་ཟོ་གི་རུ་མི་ནག་ནང་ལོགས་ནས་ད་མཁས་པ་ཁ་ཤས་མཐོང་དུས་དེ་ལ་ད་དགོས་མཁོ་འོག་མ་ཟེར་ད་ནང་ཆོས་ཀྱི་དགོས་མཁོ་འོག་མ་ལེ་ལ་ད་གྲྭ་པ་རྣམ་པའི་ཅིག་འགྲིག་ད་མིན་འགྲིག་མི་ད་ཟེར་ཡ་ཟེར་ད་དེ་འདྲ་གསུངས་ད་ལེ། ལགས་སོ། དེ་ཡིན་དུས་དེ་ཁོང་རྣམ་པ་ཁྱེད་ཀྱིས་གལ་སྲིད་ཀྱི་དེ་འདྲ་གསུང་དགོས་བྱུང་ན་མཐའ་གཅིག་ཏུ་གྲྭ་པ་ནི་འགྲིག་ཤིག་མི་ད་ཟོ་ལེ་ཟེར་གི་འཛུར་བས་ཀྱི་ནི་ཡག་པོ་ད། ལགས་སོ། དེ་རྒྱུག་པ་ལེན་དུ་མ་བཏང་རུང་ངེད་ཀྱི་ཕ་ཡིན་ན་གཡོག་གི་ལེབ་རྒྱ་ཚོ་རེད། རྒྱུག་པ་ལེན་དུ་མ་བཏང་པ་ཅིག་གྲྭ་པ་གནས་ཀྱི་འགྲིག་ཤིག་མི་ད་ཚོ་རེད་ཟེར་ཁོ་མི་འགྲིག་པ་སྲིད་རེད་ལ་མི་ལ། དཔེ་ཆ་བཤད་དེ་ངེད་ཀྱི་དཔེ་ལ་འོ་རེད་ཤིང་། འཛེར་མེད་རྒྱ་ཚོང་ནག་ལ་མེད་མི་སྐྱོང་མེད་འཛམ་བུ་གླིང་ལ་མེད་ཚོ་རེད་ལེ། དེ་འདྲ་ཟིག་གི་སྔོན་འཇུག་སྐྱོང་སྐྱོང་འོ་ལེ་དེ་སུ་རེད་ད་ནི་དེ་ལ་ཕར་འཛུགས་འཛུགས། ལགས་སོ། དེ་འཛུགས་རོགས་ཟེར་རྒྱུ་དེ་ཡིན་རུང་དེ་ངའི་བསམ་ཚུལ་ཟིན་ད་ང་རེ་བ་སེམས་ནང་ཁོ་རེ་བ་དང་བསམ་ཚུལ་རྫོགས་རྒྱུ་དེ་ས་ག་ན་སོང་ན་ཤེས། དེ་དེ་ལོ་རེད་ལེ། དེ་མིན་པ་མཐའ་གཅིག་ཏུ་ངས་ཤེས་རྒྱ་ད་དེ་བདེན་པ་ཟེར་རེད་དེའི་མགོ་ལ་འགྲོ་དགོས་ལེ། དེ་ང་མི་ཆུང་ཆུང་ཟིག་གི་སྐད་ཆ་ཆེན་པོ་དེ་འདྲ་བཤད་རྒྱུ་མ་རེད་ལ། རེད་ལ། དེ་ཡིན་དུས་དེ་དངོས་གནས་ངའི་རེ་བ་ཡིན། དེ་ཡིན་དུས་དེ་ལ་ད་ལྷག་པར་དུ་ལྷག་པར་དུ་ངས་ཀྱི་དེ་རིང་ཁ་ཚོ་སྤྱི་ཚོགས་གནས་སྟངས་ལ་ད་སློབ་གྲྭ་འགྲོ་འདི་ཡིན་པའི་སྒང་ལ་སློབ་གྲྭ་འགྲོ་མཁན་ད་ཆུང་བུ་ཆུང་ཁོང་ནས་ཆེན་མོ་སློབ་གྲྭ་ཆེན་མོ་མ་ཐོན་བར་དུ་ད་ཁོང་རྣམ་པ་ཚོ་རིག་གནས་སྦྱོང་མཁན་རྣམ་པ་ཚོ་ཡིན་ན་ད་བོད་མི་རིགས་ཀྱི་སྤྱི་ཚོགས་ཀྱི་རིག་གནས་ཀྱི་ཕ་སྐད་མ་ཡིག་དེ་གནས་དགོས་ན་གཙོ་བོ་སེ་འགག་རྩ་ཁོང་རྣམ་པ་ཚོར་ཐུག་འདུག་བསམ་འདུག་ལགས་སོ། ང་ཚོར་ཁོང་རྣམ་པ་ཚོ་ད་ཤེས་བྱ་རིག་གནས་ཡོང་མཁན་གྱི་གྲས་རེད་ད་རུང་། རེད། དེ་འདི་ཁོང་རྣམ་པ་ཚོར་འགག་རྩ་གཙོ་བོར་ཐུག་འདུག་རེད་བསམ་འདུག་ཡིན་ད་འབྲོག་པའི་ནང་ལ་ཟོག་འཚོ་བསྡད་མཁན་ནམ་རྒྱུན་ཁ་སང་མི་ཤེས་མཁན་དེ་ཚོ་གི་རྒྱུ་མཚན་ཆེ་བོ་ཞིག་ཏུ་བཟོ་དགོས་ན་ཆེ་བོ་ཞིག་ཐོབ་མ་ལེ། ཁོ་ནུས་པ་བ་མ་རེད་ད་མོ། དེ་ལ་མི་རེ་རེ་ལ། རྫིག་པོ་ཡང་བཤད་མི་འདུག་རེད། རང་རང་སོ་སོ་འོས་འགན་རེད་འདུག་དྲི་བསྐུར་མ་ཙམ་ཡིན། དེ་ནས་ཁྱེད་རྣམ་པ་དེ་ཚོ་གི་རེད། དེ་མཐའ་གཅིག་ཏུ་དེ་འདྲ་རེད་མི་འདུག་དེ་ལ་ངེས་པ་མི་འདུག་ཡག་པོ་མི་འདུག་བསམ་ན་མ་ཉན་ན་ལྟ་ག་རེད་བ། རེད་དེ་ཁོ་གཡོ་གཡོ་ཆོག་རེད་བ། སོ་སོ་གི་ཡང་མི་རིགས་རྒྱུ་བསམ་ན་ཡང་འགྲིག་གི་རེད་བ། དྲང་མོ་བཤད་ན། ཤ་རེད་དེ་རང་གི་འཕྲོ་བརླག་བྱེད་ཀྱི་མི་བྱེད་རང་མཐའ་གཅིག་ནས་ང་ཚོ་ཡིན་ན་ད་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ནང་ལོགས་ནས་བོད་རིགས་ཟེར་ཡག་གི་མི་རིགས་དེ་ཡིན་རེད་བ། མ་འོངས་པ་ནས་ཡང་རྒྱུན་འཛིན་བྱེད་བསམ་པའི་མི་རེ་རེ་གཉིས་རེ་མི་ཚེ་མ་ལྷག་ངེད་གཉིས་མ་གཏོགས་མ་ལྷག་ན་ཡང་རྒྱུན་འཛིན་བྱེད་དགོས། དངོས་གནས་དྲང་གནས་བྱེད་དགོས། ག་རེ་ཡིན་ཟེར་ན་མེས་པོ་དམ་པ་སྐད་ཅིག་དངོས་གནས་དྲང་གནས་དཀའ་ལས་ཤ་ཁྲག་དང་དྲང་མོ་མང་པོ་མི་ལ་ཨ་རེད། དེ་ཚོ་གི་དངོས་གནས་དྲང་གནས་རྒྱུན་འཛིན་ནས་ང་ཚོ་ལག་ལ་སྤྲད་ཀྱི་ཡོད་རེད་བ། དྲང་མོ་བཤད་ན་དེ་ལག་ལ་སྤྲད་ཚར་རྗེས་ང་ཚོ་ག་རེ་ཁ་མི་རབས་རྗེས་མ་ལ་རྩིས་སྤྲད་ཐུབ། རེད། རྩིས་སྤྲད་དགོས་ལ་དེ། ངའི་དུས་ལ་ད་སྐྱེས་སོང་ན་ཉམས་སོང་ནས་ད་ལྟས་སླར་གསོ་བའི་ཡོད་ཟེར། རེད། མ་ཉམས་ལས་དེ་ལ་ངས་གོང་འཕེལ་གཏོང་ཡོད་ཟེར། ངའི་དུས་ལ་ངའི་མི་རབས་ནི་དུས་ལ། རེད། ད་བུ་ཕྲུག་ཁྱེད་ཚོའི་དུས་ལ་ངས་འགན་སྤྲད་ཡོད་ཟེར། རེད། ད་དེ་འདྲ་བྱེད་ཐུབ་སོང་རེད་རེད་རེད། དེ་རེད། ད་སོ་སོ་འོས་འགན་རེད། གཙོ་ཆེ་བ་བྱ་བ་ག་རེ་བསྒྲུབས་ན་ཡང་། རེད། བེད་སྤྱོད་གཏང་དགོས་ཀྱི་རེད། བོད་ཕ་སྐད་མ་ཡིག་དེ་དངོས་གནས་དྲང་གནས་མི་རེ་རེ་ནས་བཟུང་སྟེ་ང་རང་གི་ད་ཁ་ཤས་ཅིག་གིས་ད་ལྟ་ཁོང་གསུངས་པ་ནང་བཞིན་རེད། ཆོས་ཟེར་ནས་ད་རྙོག་འཛིང་མང་པོ་བྱས་འདུག་གི་འདུག་དེང་སང་དྲ་ཐོག་ཅིག་བལྟས་ད་སུ་མི་རིགས་བཏང་ཡིན་དུས་དངོས་གནས་ངོ་ཚ་པོ་རེད་འདུག་འཇོག་རྐྱང་རྐྱང་མེ་རྫས་རྐྱང་རྐྱང་འབར་བསྡད་གི་རེད། དེ་འབར་མ་འབར་གཅིག་པ་རེད། དེ་གཙོ་ཆེ་སྐད་ཡིག་ཐོག་ཡོད་རེད་བ། ང་ཚོ་འདྲ་ཡིན་ན་ད་ཁ་ཤས་ཅིག་གི་སྣེ་ཁྲིད་པ་ཡིན་ཟེར་ལབ་བསྡད་གི་ཡོད། སོ་སོ་ཉར་བསྡད་ཡོད་རེད། ཁང་པ་གཅིག་གྲུ་བཞི་ནང་ལ་ཁང་པ་གཅིག་གླས་ནས་ཉར་ཡོད། སུ་ཁང་པ་གཉིས་ཡོད་མ་རེད། དེ་ཚོ་འདྲ་ཡིན་ན། ཁོང་ཚོ་འདྲ་ཡིན་ན་ཡང་ཁྱིམ་ཚང་ཟེར་ན་མི་འདུག་བ། དྲང་མོ་བཤད་ན། དྲང་པོ་བཤད་ན། མི་རེ་རེ་གཉིས་རེ། གི་ཉར་འདུག་ལ་ར་ཁོང་ཚོ་གི་དངོས་གནས་དྲང་གནས་ཁ་ནས་བཤད་ལག་ལེན་ཟེར་ཡ་དེ་རྩ་བ་ཉིད་མི་འགྲོ། ང་ཚོ་གཏམ་དཔེ་ཞིག་འདུག་བ། ཁ་སྐད་ཆེ་བ་ལག་ལེན་གསེར་གྱི་ཐིགས་པ་ཟེར་དེ་ནང་བཞིན་ཆགས་འདུག་ངས་སྐབས་སྐབས་དེ་འདྲ་བསམ་འདུག་ད་ཁོང་ཚོ་ལ་ཁ་ཤས་ཀྱིས་རྒྱབ་སྐྱོར་བས་ཤོག་འདུག་འདུག་ཁ་ཤས་ཀྱིས་ད་ཁོང་ཚོ་ལ་འབར་རྫས་དང་སྟ་རེ་ཤོག་ཤོག་འདུག་འདུག་བས་དེ་ད། དེ་ངས་བསམ་བློ་གཏོང་འདུག་དུས་དེ་ལ་ཁོང་ཚོ་ལ་གོ་སྐབས་སྤྲད་དེ་ད་དེ། ངས་ཁྱེད་ཡག་ཚོགས་འཇོག་གི་ད། མི་དེ་ཚོའི་གྲས་དེ། ཡག་ཚོགས་ཤོག་ཤོག་ད། ཁོ་ཡག་རེ་རྫོགས་གི་མ་སྡུག་རེ་རྫོགས་གི་མ། ཁོ་ལ་རྒྱབ་སྐྱོར་བས་ཤོག་འདུག་འདུག་བས་གི་མ། ཁོ་ལ་ད་དགག་པ་གཏོང་ཤོག་འདུག་འདུག་བས་གི་མ། ཡག་ཚོགས་ཤོག་ཤོག་ད། དེ་ནས་ཁོ་དཔེ་འདྲ་ཆ་ཤས་ཨ་ཁུ་སྟོན་པ་ས་ལ་ཟ་ཟ་ན་དེ་ཡིན་ཁྱི་ཅག་ཟ་འགྲོ་ས་མ་ལས་དེ་ཁོ་ཏག་ཏག་འདོན་རྒྱུ་རེད། རེད་ལ། ངོ་ཚ་ལས་དེ་ངས་ཁྱེད་ཀྱི་མང་ཚོགས་ཁྱེད་ཀྱི་ད་ཁོ་ཅི་རྫོགས་གི་རེད། སྐྱེ་བའི་ཤོར་ཟེར་ན་ཁ་ཤས་ཀྱིས་ཁོ་ལ་དགའ་ཤོག་འདུག་འདུག་བའི་དགའ་ཐག་དེ་རེད། ཁ་ཤས་ཀྱིས་སྡུག་ཤོག་འདུག་འདུག་སྐྱོན་ཆོག་བས་ནི་ད་ཁོ་ལ་འབར་རྫས་དང་སྟ་རེ་ཤོར་རེད། རེད། ད་ཁོ་ལ་གོ་སྐབས་རག་དང་། རེད་དེ་དགོས་གི་ཁོ་ཡ་ཡ་ཡ་མཐོང་ས་འགྲོ་དང་ཅི་རེད་ཟེར་ན་ཁོ་དྲ་རྒྱ་ཚོ་ཤུགས་ཆེན་པོ་རེད་ལས། རེད། ཁོ་ལ་དོ་ཁུར་བྱེད་མཁན་དང་དགའ་ཐག་བྱེད་མཁན་མང་པོ་འགྲོ་དུས་དེ་ལ། ད་ཁོ་མཐོ་ས་ཟེར་རྩེ་ཚ་དུས་དེ་ཁོ་སྐད་ཆ་འདྲ་མི་འདྲ་བཤད་ཡོང་ད་ལས། ཉན་ཉན་འདུག་ཅེ་ན་སྐད་ཆ་ཚིག་རེ་རེ་བདེན་པ་བཤད་ཤེས་ཀྱི་རེད་བ། མི་སུ་ཡིན་ན་བཤད་ཤེས་ཀྱི་རེད། དེ་ཚོ་ད་གཅིག་གཙོ་ཆེ་ང་ཚོ་མཐུན་སྒྲིལ་ཟེར་ཡ་དེ་ཆགས་བསྡད་ཡོད་རེད། མཐའ་གཅིག་ཏུ་ཡག་པོ་རེད་མི་འདུག་ཟེར་གི་མེད། ཁ་ཤས་ཀྱིས་དེ་འདྲ་མ་ལབ་རོགས་ཟེར་ནས་རེ་བ་ཡིན། རེད། གཙོ་ཆེ་རང་ག་ཚོད་ལབ་དགོས་ན་རང་ནས་བཟུང་དུ་ལག་ལེན་གཏོང་ཤོག་རེད། རེད་རེད། ལག་ལེན་གཏོང་ཤོག་ད་གཟོད་སྐད་ཆ་དེ་ཤོད་ཤོག་མ་གཏོགས་ལག་ལེན་གཏོང་གི་མེད་ལས་ཨ་ནི་ཁ་ཤས་ཆགས་པ་ལག་ལེན་གསེར་གྱི་ཐིགས་པ་ཆགས་སོང་ན། དེ་ནི་ང་ཚོ་མི་རིགས་ཀྱི་ཅིག་དངོས་གནས་དྲང་གནས་སྣ་ཁྲིད་མཁན་ཆགས་འགྲོ་གི་འདུག་བ། དེ་ཚོ་གི་ཡང་སྐད་ཆ་དེ་འདྲ་ཉན།